རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ཉིན་ད་རེས་ཡང་ང་ཚོ་སྐྱེ་བ་སྔ་ཕྱི་དང་འབྲེལ་བའི་གནས་ཚུལ་སྐོར་འགྲོ་ཡ་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་རྣམ་པ་ཚོ་ལ་ཐོག་མའི་ཆར་སྙན་སེང་གཅིག་ག་རེ་ཞུ་འདོད་བྱུང་སོང་ཟེར། ང་ཚོ་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ཨ་ནི་ཁ་བྱང་དེ་ཁ་ཚིག་མཁན་པོ་སློབ་དཔོན་མཁན་པོ་དགེ་བཤེས་ཀྱི་སྐྱེ་བ་སྔ་ཕྱི་གི་རྩོད་པ་ཟེར་རྩོད་གཞུང་ཟེར་དེ་བཞག་བཞག་ཡོད་རེད། ད་རེས་རྒྱལ་པོ་ལོན་ག་རེ་ཟེར་ན་ཛ་དྲག་གི་སྐྱེ་བ་སྔ་ཕྱི་གི་ཨ་ནི་ཅིག་དམག་འཁྲུག་ཟེར། འོ་ཁ་བྱང་དེའི་ཐོག་བཞག་བཞག་ཡོད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ཛ་དྲག་གི་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་དམག་འཁྲུག་དེ་ནང་ཨ་ནི་ལེ་ཚན་བཅས་ན་ག་རེ་བཞག་བཞག་ཡོད་ཟེར། ཡུ་ཊུབ་ལེ་ཚན་ངས་ཨ་ནི་530་ནས་མར་འགོ་བཙུགས་བཞག་བཞག་ཡོད་ཟེར། 530་ནས་560་ཡི་བར་དུ་ནང་དེ་ནས་འདིའི་ནང་ལོགས་ན་བརྙན་གྱི་ཚན་པ་བཅས་ན་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ཚན་པ་30་གྱི་ནང་ལོགས་ན་ད་ག་ལ་གང་འཚམ་ཅིག་ཐག་གཅོད་ཐུབ་ཡ་དང་བསྡུས་ཐུབ་ཡ་གི་དེ་འདྲ་གི་བསམ་བཏང་ནས། འོ་ད་ཁོས་གི་ས་སྟོང་ནང་གི་དུས་སུ་བཅས་བཞག་བཞག་ཡོད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་འདི་ཞུ་དགོས་རྒྱུ་མཚན་ག་རེ་རེད་ཟེར། རྣམ་པ་ཚོ་གིས་ཨ་ནི་སྐྱེ་བ་སྔ་ཕྱི་དང་འབྲེལ་ང་ཚོས་ད་མི་ཚོ་གི་བསམ་ཚུལ་ག་རེ་ཡོང་ཡོད་པ་དང་ག་འདྲ་བཤད་ཡོད་པ་དང་། ད་དེ་དང་འབྲེལ་གྱི་ཨ་ནི་སོ་སོ་ཡིན་ན་ཅིག་བསམ་ཚུལ་དང་ག་འདྲ་ཞིག་སྤུངས་དགོས་ཀྱི་ཡོད་པ་དེ་སྐད་དྲིས་ཏེ་རྣམ་པ་ཚོ་གིས་ལྟ་འདོད་ཡོད་པ་ཡིན་ན་ཨ་ནི་ཡུ་ཊུབ་གི་ད་ལེའུ་530་ནས་560་གི་བར་དུ་རྣམ་པ་ཚོ་གཟིགས་རོགས་གནང་ཟེར་དེ་ཞུ་འདོད་བྱུང་། ད་ལྟའི་ཆ་ནས་ཡིན་ན་ང་ཚོ་530 38 ད་རེས་ཀྱི་འདི་ཡིན་ན་38་ནང་ལོགས་འགྲོ་གི་ཡོད་རེད། ད་ལྟ་ང་ཚོ་སྒྲ་ཁང་དེ་ཟེར་ན་མི་འདུག་བརྙན་གྱི་ཚན་པ་ནས་བྱས་པ་ཡིན་ན་ཨ་ནི་རྗེས་ཀྱི་ད་ལྟ་འགྲོ་ཟིན་པ་དང་བདུན་རེད། དེ་ཉིད་ད་རེས་བརྒྱད་ནས་འགོ་བཙུགས་ཡོད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་དེའི་ཆ་ནས་ངས་རྣམ་པ་ཚོར་ཁ་ཚོན་ཞུ་བ་ཡིན། ང་ཚོ་མཐའ་མཇུག་འབོ་ཚ་ནང་དུ་ག་རེ་འབོ་གི་རེད་ཟེར་བ་ཡིན་ན་ཅིག་སྐྱེ་བ་སྔ་ཕྱི་ཡོད་ཟེར་གི་ཐག་བཅད་མཁན་གྱི་སྡེ་ཚན་གཅིག་དང་། སྐྱེ་བ་སྔ་ཕྱི་མེད་ཟེར་གི་ཐག་བཅད་མཁན་སྡེ་ཚན་གཅིག་དང་། ཁ་ཤས་ཀྱིས་སྐྱེ་བ་སྔ་ཕྱི་སྐྱེ་བ་སྔ་མ་ཡོད་པ་དང་མེད་པ་ཧ་གོ་མེད། སྐྱེ་བ་སྔ་མ་ལ་ཡིད་ཆེས་བྱེད་ཀྱི་ཡོད་ཟེར་བ་དང་། ཡང་ཅིག་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་བྱེད། ཁ་ཤས་ཀྱིས་སྐྱེ་བ་སྔ་ཕྱི་ཡོད་པ་ཧ་གོ་གི་མེད། དེ་ནི་ཡིན་ན་སྐྱེ་བ་སྔ་ཕྱི་མེད་པ་ལ་ཡིད་ཆེས་བྱེད་ཀྱི་ཡོད་ཟེར་བ་དང་། ཁ་ཤས་ཀྱིས་གང་ཡང་དེ་འདྲའི་ཧ་གོ་གི་མེད། དེ་གི་ཐོག་ཚོར་བ་ཡང་མེད་ཟེར་བཤད་མཁན་གྱི་སྡེ་ཚན་གསུམ། སྡེ་ཚན་དུ་བྱས་ན་ལྔ་འབོ་གི་རེད་ཟེར། མཐའ་མ་དེ་ཨ་ནི་བསམ་བཏང་ཐོག་དོན་འགྲིག་བསམ་བཏང་ཐོག་རེད་ཟེར། ངས་རྣམ་པ་ཚོར་ཁ་ཚོན་ཞུ་ཚར་བ་ཡིན། ད་རེས་ཡང་ད་ག་རང་རེད་ཟེར། ང་ཚོ་འགྲོ་བ་མི་ཡི་གི་སྐྱེ་བ་གཅིག་ནས་ཚར་རེད། དེ་ནི་ག་རེ་ཟེར་ན་ང་ཚོས་ད་སྐྱེ་བ་སྔ་ཕྱི་ལ་སོགས་པའི་དེ་དག་དེ་དོ་སྣང་མ་བྱས་པ་ཡིན་ན། ཨ་ནི་ང་ཚོ་ག་རེ་བྱས་ཡོད་ཟེར་ན། ཚེ་འདི་ཡི་གི་ལྟོ་གོས་གཏམ་གསུམ་གཅིག་པུ་ཙམ་ལ་མགོ་འཁོར་ནས་ནི་དེའི་ཐོག་ནས་ཡིན་ན་ཨ་ནི་ཅི་ད་ག་རེ་ལབ་དགོས་ཀྱི་ད། ཨ་ནི་ཟ་ཡ་དང་བཏུང་ཡ་གྱོན་ཡ་གི་ཆེད་དུ་ནས་ནི་ང་ཚོ་སེམས་ཅན་དུད་འགྲོ་འདྲ་བོ་འདུག་ཅེས་ཆགས་ཀྱི་རེད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་བྱས་པ་ལ་ཨ་ནི་སྐྱེ་བ་སྔ་ཕྱི་ཡོད་ལབ་མཁན་གྱི་དེ་འདྲ་གི་ད་སྡེ་ཚན་ཁ་ཚང་དགེ་བཤེས་ལོ་མ་ཚ་ཆོས་ཀྱི་དེའི་ཐོག་ནས་གསུང་བཤད་རྒྱུ་ཅིག་བྱ་ཡ་ཡིན། དེ་རྣམ་པ་ཚོ་གིས་གཟིགས་ཟིན་པ་རེད། དེ་གཞན་དང་གཞན་དག་གི་བརྙན་ཁ་ཤས་ཀྱི་བསམ་ཚུལ་ད་རེས་རྣམ་པ་ཚོ་ནས་ག་རེ་ཞུ་འདོད་བྱུང་བཞག་འདོད་བྱུང་སོང་ཟེར། རྣམ་པ་ཚོ་གི་བརྙན་འདི་གཟིགས་ཡ། བརྙན་འདི་ཡི་ནང་ལོགས་ནང་ཨ་ནི་ཅིག་གྲྭ་རྒན་ཅིག་འདུག་གྲྭ་རྒན་ཁོང་གིས་བྱས་ཡ་ཡིན་ན་ཨ་ནི་སྐྱེ་བ་སྔ་ཕྱི་ཁོ་རང་གིས་རྟོགས་སོང་ཟེར་འདུག་གསུངས་འདུག་ཡིན་གསུང་ལུགས་གསུང་སྟངས་དེ་རྣམ་པ་ཚོ་ཅིག་གཟིགས་ཡ། བཤད་ན་ང་ལས་བླུན་ཟིག་ཡོད་ཀྱི་མ་རེད་རེད། ང་ལས་བླུན་ཟིག་ཡོད་ཀྱི་མ་རེད། ད་ནི་ད་སྐྱེ་བ་སྔ་ཕྱི་ཡོད་པ་ལ་རྗེས་དཔག་ཚད་མ་ཙམ་ཟིག་ངས་ཤེས་ཉེ་དོ། རྗེས་དཔག་ཚད་མ་ཙམ་ཟིག་ངས་ཤེས་ཉེ་དོ་ནི་རེད། ཡིད་ཆེས་པའི་ངག་ལ་བརྟེན་ནས་ག་གེ་མོའི་མཛོད་དུ་གསེར་ཡོད་པར་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་ཟིག་རང་ཉིད་ལ་ཡོད་ནི་རེད། གོ་ག་ལོ་མང་བོ་དེ་ནས་དེ་གི་གྲྭ་ས་འགྲིམ་བཞག་ནས་གཞུང་བཀའ་པོད་ལྔ་ལ་སོགས་པ་དེ་ནས་དེ་གི་སྦྱངས་བཞག་ནས་ལྷ་རམས་པ་དང་དེ་ནས་དེ་གི་འབུམ་རམས་ལ་སོགས་པ་ཁོང་ཅག་གིས་རྗེས་དཔག་ཚད་མའི་ངེས་ཤེས་ཙམ་རྙེད་དོན་མ་རེད་ཟེར། བཀའ་ཆོས་རྣམས་བསྡུ། འོ་ངོ་ཚ་གི། བཀའ་ཁྲི། ད་སྐྱེ་བ་སྔ་ཕྱི་ཡོད་པ་ཙམ་ཟིག་རྗེས་དཔག་ཚད་མའི་ངེས་ཤེས་ཟིག་འདྲངས་མེད་ན། དཀོན་མཆོག་གསུམ་ཡོད་པར་དེ་བས་ཀྱང་ངེས་ཤེས་དྲངས་ཡོད་ཀྱི་མ་རེད། ད་ལྟ་འདི་ཆོས་བརྒྱུད་ན་སྡོམ་པ་ཙམ་ཡང་ཡོད་མ་རེད། ད་སོ་སོར་ཐར་པའི་སྡོམ་པ་ཙམ། བྱང་ཆུབ་སེམས་དཔའི་བསླབ་པ། གསང་སྔགས་ཀྱི་དམ་ཚིག་ག་ལ་ག་ལ་ཡོད་མཁན་ཡོད་ས་ཡོད་མ་རེད། ད་དེ་འདྲ་མ་ལབ་པ་ཟིག་གོ་ནི་ཆི་ཟིག་གོ་ནི་ཆོས་ཆི་ཟིག་བསམ་གོ་ནི་ཆོས་སྒྲུབ་གོ་གི་མ་རེད་དེ། མ་ནི་ཨོམ་ཟེར་འདོན་ཁོ་གི་མ་རེད། གོ་ཆི་ག་ཚོད་དེ་ནི་ཆོས་དེ་ནི། རྣམ་ཤེས་ཡོད་ནི་ཙམ་ཟིག་འདི་སྐྱེ་བ་སྔ་ཕྱི་ཡོད་ནི་ཙམ་ཟིག་གི་དེ་ནི་དེ་རྗེས་དཔག་ཚད་མའི་སྒོ་ནས་ངེས་ཤེས་ཙམ་ཡང་དྲངས་མ་མྱོང་ཟིག་དེ་ཁྱོད་ཡིད་ཆེས་ཟིག་མེད་གི། ཡིད་ཆེས་དང་ཚིག་པ་ཟིག་མེད་གམ། འགའ་རེ་འགའ་རེ་གི་ད་དེ་ནི་དེ་གི་ད་ཁ་ས་འདུག་ཁྱེད་རང་ནི་ད་རྣམ་ཤེས་ཟེར་གྱི་ཟིག་ཡོད་ནི་མ་རེད་ཟེར་གོ་སོག་རྣམ་ཤེས་ཟེར་གྱི་ཟིག་ཡོད་ནི་མ་རེད་ཟེར་གོ་སོག་རྣམ་ཤེས་མེད་དེ་སྐྱེ་བ་སྔ་ཕྱི་མེད་ཚར་བ་རེད། ད་དེ་ནས་སྐྱིད་པོ་བདེ་མོ་ཆེ་ད་བའི་ཕྱིར་གི་དེ་ནི་འདི་ཉེབ་ས་བསམ་ན་ད་རྒྱབ་བསམ་ན་སྐེ་ཡེབ་བསམ་ན་ད་ཁྲི་མ་མ་ཐོག་ནས་བཟུང་སྟེ་ཁྱོད་སྐྱག་འོང་ས་ཟིག་ཡོད་ནི་མ། ད་ཁྱེད་ཀྱི་མི་ལྷ་བ་ཟིག་གོ་ནི་ཆི་གོ་ནི་ཉེ་རུ་ལྟ་རུ་རེད། ད་ནི་འདི་ན་ནུབ་ཕྱོགས་ན་ཡོད་ནི་དགེ་བཤེས་ཟིག་གི་དྲི་བ་13་འདྲ་ཟིག་ཟེར། དྲི་བ་ཆི་ཟེར་13་ཟེར། 23་ཟེར་གཅིག་ཟིག་གོ་འདྲི་ཟེར་གོ་ཁ། ཉིན་དང་རྒྱབ་ན་དེའི་རང་རིག་འཕྲུལ་ཙམ། སངས་རྒྱས་ཀྱི་བསྟན་པ་ལ་འགན་འཁུར་ནུས་བྱ་བ། སེམས་ཁུར་ཡེད་ནུས་བྱ་བ། སྐད་ཆ་དེ་ཡིན་གྱི་རེད། དེ་རིང་ཁ་རྩང་དེ་ནས་རིག་གནས་གསར་བ་ཟེར་གོ་ན་ཚན་རིག་གི་དེ་ནས་དེ་གི་སྐད་ཆ་གསར་བ། ཚན་རིག་ཟེར་གོ་རྒྱུ་ད་ཕྱིར་ན་ཕྱི་རོལ་གྱི་དངོས་པོ། ཕྱི་རོལ་གྱི་རྡུལ་རྫས་འདི་ཞིབ་འཇུག་བྱེད་ཟེར་མི་དགའ་ན། ད་འདི་སུ་བཏང་ནས་དེ་གི་སོང་ན་ད་རྟེན་བརྟེན་པ་གི་འབྲེལ་བ་དེ་མོ་རེ་ཧ་གོ་གོ་ནི་རེད་མོ། དེ་ཀླད་པ་དང་ནི་ཤེས་པ་གཉིས། འདི་བཏང་ནས་འདི་མོ་འདི་མོའི་བཤད་ཁྱེར་འོང་ན། དཔེར་ན་ནང་པ་སངས་རྒྱས་པ་ལ་མཚོན་ན་སྐྱེ་བ་སྔ་ཕྱི་ཡོད་པ་གཞིར་བཞག་སྔ་ཕྱི་ཡོད་པ་གཞིར་བཞག་གཏོང་རྒྱུ་གོ་ནི། དྲི་བ་འདི་མོ་འདི་མོའི་གོ་ཡོང་ན། འདི་ལན་ཆི་མོ་འདེབས་ཀྱི། འདི་ལན་ཆི་མོ་འདེབས་ཀྱི། འདི་ལན་ཆི་མོ་འདེབས་ཀྱི་ཟེར། དེ་མོ་གསུངས་ནི་ཡིན་གྱི་རེད། ཁོང་རིག་གི་ཐུགས་ཁུར་ཆེ་བཞེས་གི་སྒོ་ནས་དེ་མོ་གསུངས་ནི་ཡིན་གྱི་རེད། དེ་བསམ་གི་ཡོད། དེ་ནས་ད་ནང་བསྟན་རིག་གཞུང་ལ་དེ་ནས་མཁས་པ་ཆ་གིས་དེ་དག་གི་ཁོངས་སུ་དེ་གི་འདི་ཡི་ལན་རྒྱག་ནི་འདི་ཡི་ལན་རྒྱག་ནི་ཟེར་ལན་ཡག་པ་ཡོང་ན། དེ་ཅང་གོ་དེ་ཁོང་ལྟ་བུ་ལ་མཚོན་ན་ཁོས་དགའ་བསུ་བྱེད་འོས་པ་རེད། དགའ་བསུ་བྱེད་འོས་པ་རེད། ཁྱོད་དང་ཐོག་གི་དམིགས་ཡུལ་འདྲ་ཆི་ཟིག་རེད་ཅེས་དེ་ལྟར་དེ། ནང་པ་སངས་རྒྱས་ད་འདི་དང་འདི་ལྟ་བུ་ལ་བསམ་གཞིག་གཏོང་དགོས་ས་གི་ཟེར་ན། ལན་འདི་མོ་འདི་མོ་གི་འདི་འདེབས་སྟངས་ཤེས་དགོས་ས་གི་ཟེར་ཡིན་ནི། ཐུགས་ཁུར་ཆེ་བཞེས་གི་སྒོ་ནས་དྲི་བ་བཀོད་ནས་འགྱུར་མོ་ཡོད་ན། དེ་དྲི་ལན་འདེབས་ནི་ཡོད་ན། དགའ་བ་དང་རྗེས་སུ་ཡི་རང་ཡེད་དགོས་ཀྱི་ར། ར་ད་ནི་ངས་མ་ཤེས་ད་ནི་ཀ་བའི་ཀ་བ་ཡིན་ན་ལན་འདེབས་མཁན་སུ་བཏང་། ཚིག་ངན་མི། མྱིང་འདོགས་མཚང་འབྲུ་ཚིག་ངན། དེ་ངས་ཁོ་གི་ཨ་ཐན་ཨ་ཚ། ཕོ་ཤི་རེད་ད་དེ་ཚིག་ངན་མ་དོན་ཆི་ཟིག་རེད། སྐད་ཆ་ངན་པ་བཤད་དོན་ཆི་ཟིག་རེད། དོན་དག་མ་ཧོ་ཅི་ཟིག་རེད། དེའི་ཞེ་སྡང་གིས་ཁོང་ཁྲོ་གིས་ཚིག་ངན་མ་དགོས་ནས་བཟུང་སྟེ་ཁོ་དེ་ཟིག་གི་ད་ཁོ་ཕལ་ཆེར་རྒྱང་འཕེན་པ་ལོག་ཚར་ནས་འགྱུར་ཏེ། རྒྱང་འཕེན་པ་ལོག་ཚར་ནས་ཁོ་རང་གི་ཅིག་ལྟ་གྲུབ་འདྲ་ཟིག་གི་ཆེ་རེ་ནས་ད་དུང་ཟིག་བཤད་ཁོ་ནས་འགྱུར་རུང་ད་དེ་ལས་ཕན་ཏིང་ངེ་ཉིད་རུང་ད་དེ་ལས་ལྷག་གི་རྐྱེན་ངན་ཟིག་མེད་གོ། ད་རྒྱལ་བ་ཆོས་སྐུ་བཀོད། མྱིང་ལ་དེ་ནས་དེ་ལྷ་རམས་པ་ལ་སོགས་པ་བཏགས། ཁྱིམ་ནས་ཁྱིམ་མེད་པར་རབ་བྱུང་གི་ཚུལ་བཟུང་། སྐྱེ་བ་སྔ་ཕྱི་ཁས་མི་ལེན་ནས་རྒྱང་འཕེན་པ་ཟིག་ཡིན་ཚར་ནས་བཟུང་སྟེ། ད་སངས་རྒྱས་སྟོང་གི་རིང་སྐར་མ་དར་ནི་ཟིག་དགེ་འདུན་གཅིག་གི་རིང་བརྩིས་ནས་ཐང་། ད་སྔ་ལོ་རྒྱུས་ཀྱི་སྟེང་ཕལ་ཆེར་པར་འདི་སློབ་དཔོན་དབྱིག་གཉེན་སུ་སློབ་དཔོན་དབྱིག་གཉེན་སུ་དེ་ནས་དེ་གི་ཁོང་རིག་གི་སྔོན་ཆད་དེ་གི་ཐུགས་ནས་སྐྱོ་ཡིན་ནས། སྐུ་ཚེ་མྱ་ངན་ལས་འདའ་འགྱོ་དེ་ཡ། རབ་བྱུང་ཟིག་གི་ཆོས་གོས་གོན་ནས་ཞིང་རྨོ་ཡི་འགྱོ་གོ་ནོ་རིག་འོ་ད་སངས་རྒྱས་ཀྱི་བསྟན་པའི་མཐའ་ཐུག་སོང་ཟིག་ཟེར་ནས་ཐུགས་སྐྱོ་ནས་རྣམ་རྒྱལ་མའི་གཟུངས་རིང་དུ་སྔ་མ་ནས་ཡ་ར་ཟིག་བཏོན་ནས་ནི་ཁོང་རིག་སྐུ་ཚེ་མྱ་ངན་ལས་འདས་སོང་རུང་། ད་ངས་བསམ་ན་དེ་ལས་ཀྱང་བཙོག་གི་ད་དགེ་བཤེས་ཟིག་གི་སྐྱེ་བ་སྔ་ཕྱི་ཡོད་ནི་མ་རེད། རྣམ་ཤེས་ཡོད་ནི་མ་རེད་ཟེར་མི་ཡོང་། བཤད་གཏོང་ནས་བཟུང་སྟེ་ཆོས་གོས་གོན་ནས་ཞིང་རྨོ་གོ་ནི་བས་ཀྱང་བརྒྱ་འགྱུར་སྟོང་འགྱུར་གི་ལྟས་ངན་གྱི་ད། ལྟས་ངན། འདི་ལས་ལྷག་གི་ལྟས་ངན་ཡོད་མ་ད། ནང་སངས་རྒྱས་ལ་མཚོན་ན་འདི་ལས་ལྷག་གི་ལྟས་ངན་ཟིག་ཡོད་མ། དེ་བལྟས་ན། འདི་ན་ལྟ་ལོག་པ་ཡིན་ཟེར་གོ་ནི་ཅིག་དེ་མོ་ཡོད་གི་མོ། སངས་རྒྱས་བཅོམ་ལྡན་འདས་མན་ཆད་ཁས་མི་ལེན་ནི་དེ་མོ་ཡོད་གི་མོ། སྤྱིར་ན་ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི་རྩ་བ་ཉིད་ནས་ཁས་མི་ལེན་དེ་མོ་ཡོད་གི་མོ། ད་ད་ཁིར་གི་ཆི་ཟིག་བཤད་ན་ཆི་ཟིག་བཤད་ཟེར། དེ་ཡོད་ཆོག་ད་ཁྱིམ་པ་ཕོ་མོ་ཁྲོད་ན་ད་ད་ཡོད་ལུས་ཆོག་ན་ལུས་ཆོག་རེད་ད། ལུས་ཆོག་ད་ནི་ད་དེ་མོ་གི་དེ་ནི་ད་ཐན་ལྟས་ངན་ཡོད་གི་ཟེར་གོ་གི། ད་ནི་དེ་ང་ཚོ་ཡིད་ཆེས་གི་མེད། ཁོང་རྣམ་པའི་དགོངས་པ་དེ་མོ་ཡིན་གྱི་མ་རེད། སངས་རྒྱས་བསྟན་པའི་ལ་རྒྱ་ཡིན་གྱི་རེད། འདི་ན་ལ་ཁོང་རྣམ་པ་བླ་མ་ཚུལ་ཁྲིམས་བློ་གྲོས་འགྲན་ཟླ་རྣམ་པས་དེ་ལན་ཟིག་རྒྱབ་ནི་རེད་མོ། ལན་ཟིག་རྒྱག་དོན་ནོ་འདི་ཆི་ཟིག་སངས་རྒྱས་བསྟན་པའི་ལ་རྒྱ་རེད་མ་གཏོགས། སྐྱེ་བ་སྔ་ཕྱི་དང་རྣམ་ཤེས་ལ་སོགས་པ་ཁས་ལེན་ནོ་ཁོང་གི་ལུགས་ཡིན། རྙིང་མ་བའི་ལུགས་ཡིན། ཁོང་གིས་ཁོང་ཆ་གི་དེ་ནི་དམ་བཅའ་ཡིན། སྐྱེ་བ་སྔ་ཕྱི་ཁས་མི་ལེན་ནོ་དང་རྣམ་ཤེས་ཁས་མི་ལེན་ནོ་གྲུབ་མཐའ་དེ་ཆི་ཆ་ག་རེད། འོ་དེ་བཤད་ན་ཁྱེད་ཀྱི་སྐད་ཆ་འདི་ཁོས་ལན་འདི་རྒྱབ་ནི་རྩ་བ་ཉིད་ནས་སོང་མ་རེད། ཁོང་རིག་གི་ཐུགས་རྒྱུད་ན་ཆགས་སྡང་རྩ་བ་ཉིད་ནས་མེད་ནོ། ཡིད་ཆེས་རྣལ་མ་ཡོད། དེ་ན་ཆི་ཟིག་གི་དེ་ནི་ལན་དང་ཁོང་རིག་གི་ཆི་ག་སོང་ནི་རེད། ཁ་གྲག་རྒྱུ་མེད་པར་བཟོས་ཡོད་ཟེར་རྒྱུ་མི་སྒེར་བ་ཟིག་སོང་ནི་མ་རེད་བོ། དེ་ན་དྲི་བ་13་ཡིན་ན་ཅིག་གོ་འདོད་རྒྱུ་ད་དེའི་ལམ་ནས་ད། རྩ་བ་ཉིད་ནས་ཚུར་ཚུར་དུ་ནས་རྩོད་པ་ཡེད་ས་མི་འགྱོ་རྒྱུ་གི་དེ་ནས་ཚིག་རྩ་བཟུང་འདུག་ཁྱེད་རང་ཁ་གྲག་རྒྱུ་མེད་པར་བཟོས་ཡོད་ཟེར་ནི་རེད་མ་གཏོགས། དེ་ཡང་ནི་དེ་གི་དེ་ཁོང་རིག་གི། ཨོ་ཡ། ཚན་རིག་གི་ལམ་ཟེར་དགོས་ན་ད་ལྟ་ཆ་གི་དྲི་བ་འདི་མོ་བཀོད་ཁྱེར་རུང་ན་འདི་མོ་བཤད་པ་རྒྱབ་ཁྱེར་རུང་ན་སྐད་ཆ་དེ་མོ་ཟིག་གི་སྐྱེ་བ་སྔ་ཕྱི་མེད་པར་རྩ་བ་ཉིད་ནས་སྒྲུབ་ཐུབ་ནི་མ་རེད་ཟེར། མེད་པར་རྩ་བ་ཉིད་ནས་རྙེད་དོ་ནི་མ་རེད་ཟེར། སྐྱེ་བ་སྔ་ཕྱི་མེད་པའི་སྒྲུབ་བྱེད་སྟོབས་དང་ལྡན་པ་མ་རེད་ཟེར་འདུག་ཁྱེར་རུང་ལན་རྒྱབ་ནི་རེད་མ་གཏོགས་གོ་ནི། དེ་ལས་གཞན་ཆགས་སྡང་གི་སྐད་ཆ་མ་རེད། དེ་ཟེར་དགོས་དོན་ཡང་ཆི་ཟེར་སངས་རྒྱས་བསྟན་པའི་ལ་རྒྱ་རེད། འོ་དེ་རེད། འོ་འདི་ན་དེ་ནས་དེ་གི་འདི་མོ་གི་དྲི་བ་ཐོན་དུས་ནང་པ་སངས་རྒྱས་པའི་ཆེས་རྩ་བའི་རྩ་བ་གི་དེ་ནས་ལྟ་བ་དེ་སྐྱེ་བ་སྔ་ཕྱི་གི་སྟེང་ནས་འཇོག་དགོས་གི་རེད། ད་འདི་དྲི་བ་དེ་མོ་ཐོན་བཏང་ན་དེ་ནས་དེ་ས་དགེ་རྙིང་གསུམ་བཀའ་པོད་རྫོགས། སྒྲུབ་བརྒྱུད་ཀྱི་ཤིང་རྟ་བཞི་ལྔ་ཟིག་ལྷག་པ་རྒྱུ་སུ་གཅིག་གིས་ར་འདི་དེ་ནས་དེ་ལན་སྐད་ཆ་ཚིག་གསུམ་ཟིག་བཤད་རྒྱུ་མ་བོ་ནས་བཟུང་སྟེ་འདི་བཙོག་འདྲེ་རེད། ཐབས་སྡུག་རེད་མོ། དེ་མོ་ལ་དགོངས་ནས་གསུངས་ནི་རེད་མ་གཏོགས་ཆགས་སྡང་གི་སྒོ་ནས་གསུངས་ནི་མ་རེད། ད་ནི་ད་ལྟ་ན་དེ་རིང་ཁ་སང་དེ་ནས་དེ་ཁས་བླུན་ཆ་ག་ཤེས་མི་ཤེས་ཆ་གི་ད་ཅིག་དེ་ནས་དེ་སྐད་ཆ་ཉག་ག་ཉོག་གི་ད་དེ་གོ་རྒྱུ་མྱོང་རྒྱུ་ཅི་ག་མེད་ནས་ཆགས་སྡང་ཏག་ཏག་གི་སྐད་ཆ་ད་ཧ་ར་ཉན་འདུག་ན་ཨ་ཙི། སྐྱེ་བ་སྔ་ཕྱི་ཁས་ལེན་ནོ་རྙིང་མ་བ་དང་ཁས་མི་ལེན་ནོ་གཞན་པ་ཚོ་ཡིན་ས་ཨ་ཁོ་བསམ་གྱི་འདུག་དེ་མོ་གི་སྡུག་སྡུག་གི་སྐད་ཆ་ངོ་ཚ་མི་ཤེས་ནི་རེད་བོ། དེ་རིང་ཁ་སང་བཤད་ན་ངོ་ཚ་གཅིག་གི་སྐད་ཆ་གང་ཡིན་ནི་ཡིན་ན། བཀའ་ཁྲིད་གཅིག་གི་སྐད་ཆ་གང་ཡིན་ནི་ཡིན་ན། སྤྱི་ཕན་གི་སྐད་ཆ་གང་ཡིན་ནི་ཡིན་ན་རྩ་བ་ཉིད་ནས་ཅང་ཤེས་གི་མེད་ཁ། སྐྱག་གར་ངོ་གར་དུ་ནི་དུ་ཤ་ཆུ་སྐོར་རི་དཀར་ཅིག་མ་གོ་གོང་ད་ལི་སྐོར་ཅིག་ཅང་པོ་མ་གཏོགས། ཨ་ཟོ་ཅང་མེད་ཁ་མོ། ད་དུ་མིན་འདི་དུ་ལབ་རྒྱག་གི་མ་འདུག་དུ་མིན་འདི་ལབ་རྒྱག་གི་མ་འདུག་ཁོང་ཚོ་དེ་ནས་དེ་གི་སྐྱེ་བ་སྔ་ཕྱི་མེད་པར་དེ་གི་ཁས་ལེན་ནི་ཕྱོགས་ཡིན་ཟེར་ནི་སུ་བསམ་བློ་ཨ་ཐུར་གི་ཐོངས། ཁྱོད་སྐྱེ་བ་སྔ་ཕྱི་མེད་ནོ་རྙེད་ཡོད་ནི། སྐྱེ་བ་སྔ་ཕྱི་མེད་པར་ཁས་ལེན་ནི་ནང་པ་སངས་རྒྱས་སྒྲུབ་རྒྱུ་གི་བསྟན་པ་ཟིག་ཡོད་ས་ཨེ་འགྱོ། དེ་ཟེ་ཧོད་ནི། དེ་ཟེ་རུང་གི་ཟིག་རེད་ནི། དེ་དེ་གི་དེ་དེ་ཅིག་ལར་རྒྱ་ཟིག་རེད་ནི། དེ་ཁྱོད་ངོ་ཚ་གི་ཟིག་རེད་ད། དེ་དེ་གི་དེ་ངོམ་དུ་རི་བའི་སྐད་ཆ་ཟིག་རེད་བསམ་ཅིག་ཞིབ་མོ་བཏང་དགོས། སྤྱིར་ན་སྐྱེ་བ་སྔ་ཕྱི་ཁས་ལེན་སྟངས་ལ་མང་ཡོད་ནི་རེད། འཛམ་གླིང་གི་ཕལ་ཆེར་ཆོས་ལུགས་ཕལ་མོ་ཆེ་སྐྱེ་བ་སྔ་ཕྱི་ཁས་ལེན་ནི་རེད་ད་ནི། གྲུབ་མཐའ་ལ་ལ་གི་སྐྱེ་བ་འདི་དང་སྐྱེ་བ་ཕྱི་མ་ཙམ་སྐྱེ་བ་སྔ་ཕྱི་གཉིས་ཙམ་རེད་མ་གཏོགས་ཁས་མི་ལེན་དེ་མོ་ཡོད་ནི་རེད། དེ་མོ་ཡོད་ནི་ད་ཡེ་ཤུ་ཆོས་ལུགས་འདྲ་ཁ་ཆེ་ཆོས་ལུགས་འདྲ་འདི་མང་ཟིག་དེ་ཙམ་མ་གཏོགས་ཕལ་ཆེར་གྱི་སྐྱེ་བ་མང་ང་མང་ང་གི་དེ་འགྱུར་དགོས་ཀྱི་དེ་མོ་བཤད་གི་མེད་ཀ་རེད། ད་ནང་བསྟན་རིག་གཞུང་གཞི་རྩ་ཡི་སོང་ན་སྐྱེ་བ་སྔ་མ་ནས་ཕྱི་མ་ཕྱི་མའི་ཕྱི་མ་སྐྱེ་བ་འདི་དེ་གྲངས་མེད་པ་ཁས་ལེན་གི་ཡོད་ནི་རེད། དེའི་ཕྱིར་ན་དེ་ནི་སྐྱེ་བ་སྔ་ཕྱི་གི་འཕྲེང་བ་ཡོད་པའི་རྒྱུ་མཚན་གྱིས་ད་ལས་སྐྱེ་བ་སྔ་ཕྱིའི་འཕྲེང་བ་དེ་ལས་རྒྱུ་འབྲས་ཀྱི་རྗེས་སུ་འབྲང་འགྱོ་དགོས་ནི་རེད་ཟེར། སྐྱེ་བ་སྔ་མ་ནས་འདིར་འོང་འདི་ནས་ཕྱི་མ་འགྲོ་ནོ་དེ་ཡང་རྣམ་པར་ཤེས་པ་རེད། རྣམ་པར་ཤེས་པ་གིས་དེ་ནི་ལས་དགེ་སྡིག་གི་བག་ཆགས་དེ་ཁུར་ནས་འགྱོ་ནི་རེད་ཟེར། དེའི་ཕྱིར་ན་དེ་ནི་ད་ སྡུག་བསྔལ་མྱོང་རྒྱུ་ཡོད་ནོ་དང་བདེ་བ་མྱོང་རྒྱུ་ཡོད་ནོ་དང་མངོན་མཐོ་ལྷ་མིའི་ལུས་རྟེན་དེ་ནས་ཡར་ཐར་བ་ཐོབ་རྒྱུ་དེ་ནས་སངས་རྒྱས་རྒྱུ་ཡོད་ནོ་ཐམས་ཅད་ཀྱི་ལྟ་བའི་སྣ་འདྲེན་འགྲོ། སྐྱེ་བ་སྔ་ཕྱི་དང་རྣམ་ཤེས་སྟེང་ཐུག་ཡོད་ནི་རེད། ད་འདི་མེད་པར་དེ་ནས་མྱི་ཚ་ནས་བཟུང་སྟེ། ད་གཞི་ནས་རུལ་ཚར་ནི་རེད། མཁར་ཟིག་ནི་རྩ་བ་ནས་ཞིག་ཚར་ནི་རེད། ད་ལྟ་ན་ཁྱེད་རྣམ་པའི་སྒྲུབ་ཕྱོགས་ད་རེད། སྐྱེ་བ་སྔ་ཕྱི་མེད་ན་མི་ཤི་ཤི་དང་ད། ལྷ་ཡིད་ཆེས་ནི་འདྲེ་ཁོ་ཐག་ཆོད་ནི་ཤོད་ད་ཤོག་ད་ནི་དེ་ནས་ད་ང་ཆ་ཁེ་ཅང་དེ་ནས་དེ་གི་ཅིག་ལོ་རྒྱུས་རིང་བོ་ཅན་གི་ཆོས་ལུགས་ཟིག་ཡིན་པའི་ཕྱིར་ན་ཟེར་གྱི། ཁོའི་ཕ་ཆོས་ཡིན་པའི་ཕྱིར་ན་ཟེར་གྱི། དེ་མོ་ཟེར་གྱི། ཁྱེད་མི་གི་དེ་ནས་དེ་གི་ཆགས་ཞེན་ཡིན་མ་ཡོད་མ་དོར་ན་ཆོག་ནི་རེད། ཆ་ཁེ་ཚང་མས་དེ་ནས་དེ་ད་ཚེ་འདི་ངོགས་ཙམ་ཟིག་དེ་ནས་དང་དུ་དང་ཡིན་ད་ནི་ཚེ་འདི་སྐྱིད་ཐུབ་བདེ་ཐུབ་ཟིག་ཡིན་སོང་ཟིག་གི་ནི་དེ་སེམས་བདེ་མོ་རེད། ད་སྐྱེ་སྔ་ཕྱི་མེད་ཚར་ནས་བཟུང་དེ་ལས་རྒྱུ་འབྲས་ར་ཡོད་ནི་དགོས་ནི་ད། སྒེར་སྡུག་ཟེར་གྱི་དེ་དགོས་ནི་མང་ང་མང་ང་ཟིག་དེ་ནས་དེ་མཚམས་བཞག་བཞག་ཆོག་ནི་རེད། དོན་དག་མང་ང་མང་ང་བྱ་བ་མང་ང་མང་ང་ཟིག་མཚམས་བཞག་བཞག་ཆོག་ནི་རེད་ད། ད་ནི་ད་ལོ་ངོ་སྟོང་ཕྲག་ནས་སྟོང་ཕྲག་བརྒྱུད་དེ་ནས་དེ་ནས་དེ་སྐྱེ་བ་སྔ་ཕྱི་དང་རྩོད་པ་ཡི་ཡོང་ནི་རེད། རྒོལ་བ་ཡི་ནི་ཡོད་ནི་རེད། ད་ནི་ནང་པ་སངས་རྒྱས་བ་སྤུའི་བུ་ག་ཙམ་ཡང་འགས་ཐུབ་ནི་ཟིག་ཡོད་མ་མྱོང་ཟིག་ད། རེད། མེད་ན་མེད་ནོ་གི་རྒྱལ་ཁ་བླངས་ན་ཆོག་ནི་རེད། ད་བཤད་ཐུབ་ནི་སྒྲུབ་ཐུབ་ནི་ཟིག་རྩ་བ་ཉིད་ནས་མ་འོ་ཟིག་དེ་རིང་ཁ་རྩང་འདི་ན་སྐྱིད་པོ་ལབ་གོ་ནི་འདི་ཆ་གི་དེ་གི་རྣམ་དཔྱོད་ལས་བརྒྱ་འགྱུར་སྟོང་འགྱུར་ལས་ལྷག་པའི་ཕྱི་རོལ་མུ་སྟེགས་པ་གི་མཁས་པ་ཆ་གི། དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདྲ་འདྲ་འདི་མོ་ཆ་ག་ནས་དེ་གི་དེ་རྩོད་པ་ཡི་ཡོང་མྱོང་ནི་རེད། རྩོད་པ་ཡི་མྱོང་མྱོང་ནི་རེད། ད་དེ་སྐྱེ་བ་སྔ་ཕྱི་ཡོད་མེད་རྩོད་རྒྱུ་དེ་སྐད་ཆ་གསར་བ་ཟིག་མ་རེད་བོ། ད་ཧ་གོ་དགོས་པ་ཚང་མས། སྐད་ཆ་གསར་བ་ཟིག་རྩ་བ་ཉིད་ནས་མ་རེད། འོ་དེ་འདི་རྙིང་བ་རྙིང་རྐྱང་རེད། དེ་ལབ་དགོས་ཀྱི་ཁོ་ནི་རེད། རང་དེ་ནས་དེ་གི་ཁ་དོག་དཀར་དམར་བྲིས་རྒྱང་དང་ནས་གྲྭ་ལོག་ཡིན་འཇོག་ག་ཡིན་ན་ནི། ཚད་མ་རྣམ་འགྲེལ་བྲིས་རྒྱང་ནས་གྲྭ་ལོག་ཡིན་འཇོག་ག་ཡིན། དེ་མོ་ཡང་ན་ཆོས་ཟིག་མི་ཤེས་ན་དེ་མོ་ཆ་གི་ཅིག་དེ་ནས་དེ་ནང་སངས་རྒྱས་པ་ལ་རྡོག་རྫིས་ཁ་ཡིན། ནང་བསྟན་རིག་གཞུང་ལ་རྡོག་རྫིས་བཏང་ཁ་ཡིན། གཞན་གྱི་དད་པ་ལ་རྡོག་རྫིས་བཏང་ཁ་ཡིན། འདི་མོ་མྱི་སྐྱིད་ཏག་ཏག་གོ་མོ། འདི་བཤད་ན་དེ་ནས་དེ་གི་མེད་པར་ཁས་ལེན་ནི་བླངས་ན་ཆོག་ནི། ཁིར་གི་དེ་ནས་དེ་གི་ལས་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས་མེད་རྒྱུ་ལྟ་ཚུལ་གི་སྟེང་ནས་སོང་ན་སུ་གཅིག་གི་དེ་ཐེ་གཏོགས་ཡེད་རྒྱུ་ཡོད་མ་རེད། དེ་སྡང་ཞིག་ཡེད་རྒྱུ་ཡོད་མ་རེད། སྤྲུལ་སྐུ་སྟེང་ནས་ཡ་ར་དེ་ནས་ཆོས་ལུགས་དད་མོས་རང་དབང་ཡིན་ཟེར་གོ་ནི། མིན་ན་མི་སྒེར་གི་ཁེ་དབང་གི་སྟེང་ནས་ཡ་ར་རང་དབང་ཡིན་ནི་རེད། ཁིར་ཆ་དེ་སོང་ན་ཆོག་ནི་རེད། ད་དེ་འཇོག་མི་ཐུབ་མོ། ལབ་རྒྱག་གོ་ནི་རེད། ཁ་གི་ལབ་རྒྱབ་ཡིན་ནི་དེ་ནས་དེ་གི་ཆོས་སྤང་གི་ལས་བསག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 ས། དེ་ནས་ཉག་ཁ་ཉག་ཕྱག་རེ་སོང་ས་ཁའི་ཁོ་ནི་རེད། ད་དུང་ཁྱེད་ཡིད་སྐྱོ་བ་རེད་ཀྱང་ཆོས་སྒྲུབ་ཤེས་གོ་ནི་མ་རེད། རྩ་བ་ཉིད་ནས། ཆ་ང་ལས་གླེན་ཟིག་ཡོད་ཀྱི་མ་རེད། ད་ནི་ད་ཆ་ང་མཚར་སྣང་སྐྱེ་གི་གོ། འདི་ཆ་མཚར་སྣང་སྐྱེ་གི་གོ། དྲང་མོ་བཤད་ན་ང་ལས་གླེན་ཟིག་ཡོད་ཀྱི་མ་རེད་རེད། ད་རྣམ་པ་ཚོ་གོང་དུ་བརྙན་འདི་གཟིགས་སོང་། བརྙན་འདི་ནི་རྒན་ཁོ་རང་གིས་འབྲོག་སྐད་སྤྱོད་གནང་འདུག་ད་འབྲོག་སྐད་དེ་མ་ཤེས་ནི་ངས་ཀྱི་ད་མང་པོ་ཡོད་མདོག་ཁ་པོ་རེད། སྤྱིར་བཏང་ནི་ངས་ང་རང་ཚོ་སྐད་ཀྱི་ཐོག་ནས་ཚིག་བསྡུས་བསྡུས་ཅིག་བཤད་འདོད་བྱུང་། ང་རང་ཚོ་བོད་ནས་ཡིན་ན་སྐད་ཆེ་བ་ནང་གི་དེ་ད་ཡུལ་སྐད་དང་འབྲོག་སྐད་གཉིས་དེ་རེད། ཡུལ་སྐད་བྱས་པ་ཡིན་ན་ང་རང་ཚོ་ཨ་ནི་ཅིག་ཡུལ་ཟེར་ན་མི་འདུག་གཞུང་ཟེར་ན་མི་འདུག་ཡུལ་གཞུང་ཟེར་ན་མི་འདུག་དེ་ཡི་གི་སྐད་སྔ་མ་བརྡ་གསར་བཅད་བྱས་བཞག་འཇོག་གི་སྐད་དེ་ལ་ཨ་ནི་ཡུལ་སྐད་ཟེར་ལབ་ཡོད་རེད། ཡིན་ན་ཁ་སང་ད་རེས་མི་ཚོ་མང་པོ་ཅིག་གིས་ཤེས་རྒྱུ་སྒེར་བདག་བྱས་ནས་ཨ་ནི་བསམ་བཏང་ནས་སྐད་ཆ་མ་རབས་བཤད་ནས་ག་རེ་ཟེར་དབུས་གཙང་གི་སྐད་ཟེར་དུས་སུ་ལབ་ཡོང་གི་ཡོད་རེད། གཙང་པའི་སྐད་དང་ཡུལ་སྐད་གཉིས་འབྲེལ་བ་ཡོད་མ་རེད། ག་རེ་ཟེར་ན་གཙང་པ་གི་སྐད་དེ་སྐད་ལོགས་སུ་རེད། རྣམ་པ་ཚང་མ་གི་མཁྱེན་གསལ་རེད། གཙང་པ་སྐད་ནང་སྦ་སྦ་སྦ་ལབ་འདི་དེ་འདྲ་གི་རེད། རྣམ་པ་ཚོ་གི་གཟིགས་དང་དེ་འདྲ་ཧ་གོ་གི་རེད། བྱས་ཙང་། ད་ཡུལ་སྐད་ཟེར་བ་དེ་ང་རང་ཚོ་གཞུང་འབྲེལ་གྱི་སྐད་རེད། རྡོག་རྡོག་བྱས་ན་གཞུང་གི་སྔ་མ་བརྡ་གསར་བཅད་བྱས་བཞག་རྒྱུ་གི་དེ་འདྲ་གི་ང་ཚོ་བོད་ཀྱི་ཐུན་མོང་གི་གཞུང་འབྲེལ་གྱི་སྐད་དེ། འོ་ད་དེ་རེད་ཟེར། དེ་ང་རང་ཚོ་སྤྱི་བའི་གི་སྐད་རེད་མ་གཏོགས་དེ་དབུས་གཙང་ཟེར་ཡུལ་ལུང་གཅིག་གི་སྐད་དེ་རུ་དུས་སུ་བྱས་ནི་མ་རེད་ཟེར། རྣམ་པ་ཚོས་དེ་གཅིག་ཞུ་འདོད་བྱུང་། ད་གཉིས་པ་གཅིག་དེ་འབྲོག་སྐད་ཟེར་བ་དེ་ང་ཚོ་བོད་ཟེར་བ་དེ་སྔ་མ་ནང་ལ་འབྲོག་ལས་བྱས་ནི་ཡིན་ཞིག་རེད། འབྲོག་པ་སྤྱི་ཡོངས་ཀྱི་སྐད་ཅིག་རེད་མ་གཏོགས་དེ་ཁ་སང་ད་རེས་ཤེས་རྒྱུ་སྒེར་བདག་བྱས་ནི་མི་ཚོ་གི་ཨ་མདོའི་སྐད་ཨ་མདོའི་སྐད་ཟེར་ལབ་འདུག་འདུག་གཞིས་ཆགས་ཕུག་ད་མང་པོ་ཅིག་མགོ་ཚོས་གི་མ་རེད། འབྲོག་སྐད་བརྗོད་ན་ཨ་མདོའི་སྐད་བརྗོད་གི་འདུག་ལབ་རེད། དེ་ཨ་མདོའི་སྐད་མ་རེད་ཟེར། ང་རང་ཚོ་བོད་སྤྱི་གི་སྐད་རེད་ཟེར། འབྲོག་སྐད་རེད་ཟེར། རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་དེའི་འོག་ནང་ལོགས་ང་ཚོ་ས་མ་འབྲོག་གི་སྐད་དང་ཡུལ་སྐད་ཟེར། ས་མ་འབྲོག་སྐད་ཟེར་བ་དེ་གཅིག་གྱུར་ཅིག་ཡོད་མ་རེད། ཡུལ་སྐད་ཟེར་བ་ཡུལ་ལུང་སོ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 ་གི་སྐད་དེ་ཡང་གཅིག་གྱུར་ཅིག་ཡོད་མ་རེད། ཡུལ་སྐད་དང་ས་མ་འབྲོག་གི་སྐད་དེ་སྐད་བྲིས་ཏེ་ང་ཚོས་བསམ་གཅིག་བཏང་གཅིག་ལྟ་བ་ཡིན་ན་གཟིག་གི་པགས་པ་ལ་ལྟ་བ་དང་གཅིག་པ་རེད། གཟིག་གི་པགས་པ་ལ་ཐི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 ལ་དཔེ་མང་པོ་འདུག་བ། དེ་ནང་གི་ཡུལ་ལུང་ཆུང་ཆུང་རེ་རེ་ནས་སྐད་མ་འདྲ་བ་རེ་རེ་འདུག་ཟེར་ནས་ང་ཚོ་བོད་ཀྱི་བེད་སྤྱོད་བཏང་དོན་དུ་ཡོད་རེད། གང་ལྟར་ཀྱང་སྐད་རིགས་དེ་ཚང་མ་དེ་ག་རེ་རེད་ཟེར། ང་ཚོ་བོད་སྐད་ཟེར་བ་དེ་རེད། བོད་སྐད་ཟེར་ག་ལ་ཟེར། ང་ཚོ་རི་ལ་སྡོད་མཁན་དེ་ཚོ་སྐད་རེད་ལ། རྒྱ་ཐང་སྒང་སྡོད་མཁན་དེ་ཚོ་སྐད་མ་ཡིན་པ་བྱས་ན་ང་ཚོ་རི་ལ་སྡོད་མཁན་དེ་སྐད་རེད་ཟེར། བྱས་ཙང་རྣམ་པ་ཚོ་གིས་ད་ག་རེ་ཞིག་ཐུགས་ལ་ག་རེ་ངེས་དགོས་རེད་ཟེར་བ་ཡིན་ན། ང་རང་ཚོ་སྤྱི་ཡོངས་ཀྱི་སྐད་ཆེ་བ་ན་འབྲོག་སྐད་དང་ཨ་ནི་ཅིག་ཡུལ་སྐད་གཉིས་དེ་ཨ་ནི་ག་ལ་གང་འཚམ་ཅིག་ཨ་ནི་ཕར་བཤད་ཟེར་ན་གཙང་མ་བཤད་ཐུབ་ཀྱི་མི་འདུག་ལ། ཚུར་ཉན་ཐུབ་མཁན་ཅིག་བཟོ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཟེར། རྣམ་པ་ཚོ་ནས་དེ་ཅིག་ཞུ་འདོད་བྱུང་། ད་རྒན་ཁོང་གིས་འབྲོག་སྐད་བསྐྱོན་ན་འབྲོག་སྐད་ཀྱི་ཐོག་ནས་ག་རེ་གསུངས་གནང་འདུག་ཟེར་བ་ཡིན་ན། རྒན་ཁོང་རང་ལ་སྐྱེ་བ་སྔ་ཕྱི་རྟོགས་པའི་གི་རྗེས་དཔག་ཚད་མ་ཡོད། མྱོང་བ་ཡོད། རྒན་ཁོང་དུ་གསུངས་གནང་འདུག་ད་བླ་རྒན་གྱིས་དེ་འདྲ་གི་སྐྱག་རྫུན་ལབ་མ་རེད་བསམ་འདུག་ང་བསམ་བྱས་ན། ད་ཡོད་ཐག་ཆོད་ཡོད་ཀྱི་རེད་བསམ། དེ་ཡིན་ན། མེད་ན་ཡོད་ལབ་རྒྱུ་ཅིག་ཡིན་གྱི་མ་རེད་བསམ། ང་དེར་ཡིད་ཆེས་བྱས་ཡོད། ག་རེ་ཟེར་ན། ཨ་ནི་ཡོད་ན་ཡང་ཁ་ཚ་ད་རེས་ཅི་སོ་སོ་གི་ཉམས་རྟོགས་ཀྱི་རྟོགས་པ་དང་དེ་འདྲ་སྐྱེས་སོང་ན་ང་གཅིག་ཡོད་གཉིས་ཡོད་ཟེར་བཤད་དེ། ཞེ་དྲག་གི་ད། དགག་བྱ་དགོས་པ་ཆེན་པོ་ཅིག་ཡོད་ན་མ་གཏོགས་འདུག་སེ་བྱས་ནས་གསུང་གི་ཡོད་མ་རེད། རྣལ་འབྱོར་པ་དེ་ཚོ་གྲས་དེ། དེ་འདྲ་སོང་ཙང་བླ་རྒན་གྱིས་འདུག་སེ་བྱས་ནས་མར་གསུང་ཡ་དེ་དེ་ཉིད་ཀྱིས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་འགན་འཁུར་བའི་གི་ཐོག་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་ཨ་ནི་ཅིག་འགྲོ་ཡི་གི་བདེ་སྐྱིད་ལབ་གི་མ་རེད། ང་ད་དེ་འདྲ་ཅིག་འགན་འཁུར་བའི་གི་ཐོག་ནས་བླ་རྒན་གྱིས་གསུང་བཞག་རྒྱུ་རེད་བསམ་གི་འདུག་ངས། དེ་འདྲ་སོང་ཙང་བླ་རྒན་གྱིས་དེ་སྐྱེ་བ་སྔ་ཕྱི་རྟོགས་པའི་གི་ཁོ་ན་རྗེས་དཔག་ཚད་མ་ཡོད། མྱོང་བ་ཡོད་ཟེར་དུ་གསུངས་གནང་འདུག་ད་དེ་དེ་འདྲའི་འདྲ་བོ་དེ་ང་ཚོ་ནང་ག་རེ་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། ང་ཚོ་དཔེ་མང་པོ་དགོས་ཀྱི་ཡོད་རེད། དེ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཆོས་ལུགས་པ་ཅིག་ཡིན་ན་དགོས་ཀྱི་ཡོད་རེད། ད་ཧིན་དུ་ཆོས་ལུགས་ཡིན་ན་དགོས་ཀྱི་ཡོད་རེད། མདོར་ན་ང་ཚོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་གྱི་འཛམ་བུ་གླིང་སྒང་ཆོས་ལུགས་ག་ཚོད་ཡོད་ན་དེ་ཚང་མ་ནང་ལོགས་ནས་དེ་ལྟ་བུའི་གི་ཨ་ནི་སྐྱེས་ཆེན་དམ་པ་མང་པོ་ཅིག་ང་ཚོ་དགོས་ཀྱི་ཡོད་རེད། དཔང་རྟགས་བསྟན་ཡག་གི། ད་དེ་འདྲའི་གི་མང་པོ་ཅིག་རྙེད་པ་ཡིན་ན་དེ་ནི་ག་རེ་བྱས་ཟེར་ན། དེ་འདྲའི་གི་ང་ཚོ་ད་སྐྱེ་བ་སྔ་ཕྱི་འདོད་མཁན་དེ་ཚོ་གི་ཡིན་སེམས་པ་ཡིན་བརྟན་པོ་དང་བསམ་བཏང་ཚར་གི་དེ་འདྲ་ཅིག་རག་འོ། དེ་མི་ཚད་དེ་ད་ལྟ་གི་ཆོས་ལུགས་དེ་ཚོ་གཅིག་པུ་མ་རེད། འགྲོ་བ་སེམས་ཅན་གྱི་དོན་དུ་ཡིན་ན་དེ་དགོས་ཀྱི། འགྲོ་བ་སེམས་ཅན་ན་ཨ་ནི་ཚེ་ཕྱི་མ་ནི་རེ་བ་བྱེད་ཚར་གི། ཚེ་འདི་ཡི་ལྟོ་གོས་གཏམ་གསུམ་གཅིག་པུར་མགོ་འཁོར་བ་ཕྱུགས་དང་གླང་གོག་དེ་ཚོ་འདུལ་བ་ནང་བཞིན་དེ་འདྲའི་རྐྱང་རྐྱང་སྡོད་བྱེད་མ་ཡིན་པ། ང་ཚོ་ལ་དམིགས་ཡུལ་ཅིག་དང་རེ་བ་ཅིག་དང་ཡིད་ཆེས་ཅིག་དང་བློ་གཏད་ཅིག་དང་བློས་འགེལ་ཅིག་འདུག་སེ་བྱས་ནས་ཕུགས་བསམ་ཅིག་ཡོང་བ་གི་གཞི་རྩ་ཅིག་རག་འགྲོ་གི་ཡོད། འགྲོ་བ་སེམས་ཅན་དེ་ཚོ། དེ་འདྲ་སོང་ཙང་བླ་རྒན་ཁོང་ལྟ་བུའི་གི་འདུག་སེ་བྱས་མྱོང་བ་ཡོད་མཁན་དེ་བརྒྱ་ཕྲག་ནས་སྟོང་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་དུང་ཕྱུར་གི་འདུག་སེ་བྱས་དགོས་ཀྱི་ཡོད་རེད་ཟེར། དེ་འདྲ་སོང་ཙང་རྒན་ཁོང་གིས་ད་ཁོ་ནང་སྐྱེ་བ་སྔ་ཕྱི་རྟོགས་པའི་གི་རྗེས་དཔག་ཚད་མ་མྱོང་བ་ཡོད་ད་རུ་འདུག་སེ་བྱས་ནས་ད་འདུག་གསུངས་འདུག་ཨ་ལ། ད་རྗེས་དཔག་ཚད་མ་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར་བ་ཡིན་ན། རྣམ་པ་ཚོ་ནི་ང་ཚོ་རྒྱུ་མཚན་ལ་བརྟེན་ནས་བསམ་གཅིག་བཏང་ནས་ཡུལ་ཤེས་པའི་གི་བློ་གཅིག་འདུག་ཨ། དེ་ནོ་ཡ་རྗེས་དཔག་ལབ། རྗེས་སུ་དཔག་པ། རྒྱུ་མཚན་གྱི་རྗེས་སུ་དཔག་པ་སོང་ཙང་རྗེས་དཔག་ལབ། དཔག་པ་ཟེར་བ་རེད། རྟོགས་པ་ཧ་གོ་བ། དཔག་པ་ཟེར། དེ་འདྲ་སོང་ཙང་རྒྱུ་མཚན་གྱི་རྗེས་སུ་སྐྱེས་ཀྱི་ཡུལ་དང་པོ་ཤེས་པའི་གི་བློ་དེ་ལ་ཨ་ནི་ང་ཚོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་རྗེས་དཔག་ཚད་མ་ལབ་ཀྱི་ཡོད་རེད། ད་འདི་ཚོ་བྲིས་ཏེ་ངས་དེ་འདྲ་ཅིག་འགྲེལ་བཤད་བྱས་པ་དེ་ལས་དང་པོ་ང་ཚོ་སྤྱི་ཚོགས་ནང་ལོགས་ནས་མཚན་ཉིད་ལྟ་མཁན་དེ་ཚོ་དང་དེ་འདྲ་དེ་ཚོ་དེ་ཧ་གོ་གི་རེད། དཔེ་ཆ་ལྟ་མཁན་དེ་ཚོ་ཧ་གོ་གི་རེད། ངས་གོ་བདེ་པོ་ཅིག་འདུག་སེ་བྱས་ནས་བཤད་པའི་སྐད་ཆ་ཡིན། ད་རྒྱུ་མཚན་ལ་མ་བརྟེན་ནས་ང་ཚོ་བསམ་གཅིག་ཐོག་ནས་ཨ་ནི་གནས་ཚུལ་ཅིག་ཤེས་ཀྱི་འདུག་འོ་དེ་ཤེས་མཁན་དེ་ཚོ་ལ་ཨ་ནི་ག་རེ་ལབ། མངོན་སུམ་ལབ་རེད། རྒྱུ་མཚན་ལ་ལྟོས་ནས་ང་ཚོས་གནས་སྟངས་ཅིག་ཤེས་ཡོང་འདུག་འོ་དེ་ཤེས་བློ་དེ་ལ་རྗེས་དཔག་ལབ་ཀྱི་ཡོད་རེད། འོ་ལ་ལས་དང་པོ་བ་དེ་སྐད་བྲིས་དུས་ནི་གསལ་བཤད་ཟེར་ན་མི་འདུག་དེ་འདྲ་ཅིག་ཡིན་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་དེའི་རྗེས་སུ་རྒན་གྱིས་སྡེ་ཚན་ནང་ག་རེ་གསུངས་འདུག་ཟེར་བ་ཡིན་ན། ཨ་ནི་ཅིག་སྐྱེ་བ་སྔ་ཕྱི་ཟེར་བ་དེ་གལ་སྲིད་ང་ཚོས་བསམ་བློའི་ཐོག་ནས་དེ་འདྲ་ཅིག་མེད་པ་ཡིན་ན། ཨ་ནི་ནང་པ་སངས་རྒྱས་པ་ཟེར་ཡི་གི་ཨ་ནི་གྲོས་ལ་ཚུད་ཐུབ་ཡོད་མ་རེད། དེ་རྒན་གྱིས་གསུང་བ་དེ་བདེན་པ་རེད། ནང་པ་སངས་རྒྱས་པ་ཟེར་བ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། དཀོན་མཆོག་གསུམ་སྐྱབས་གནས་ཡང་དག་དེ་ཁས་ལེན་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དཀོན་མཆོག་གསུམ་གྱི་ནང་ལོགས་ནས་སངས་རྒྱས་དཀོན་མཆོག་དེ་ཚོ་བྲིས་ཏེ་སྐྱེ་བ་སྔ་ཕྱི་མེད་པ་ལ་སངས་རྒྱས་དཀོན་མཆོག་ཅིག་ཡོང་བ་ཡོད་མ་རེད། སངས་རྒྱས་དཀོན་མཆོག་ཟེར་བ་དེ་ང་ཚོ་སོ་སོ་སྐྱེ་བོ་ང་འདྲ་བོ་ཅིག་གིས་ཨ་ནི་ཅིག་སྒྲུབ་པ་ཉམས་སུ་ནས་ནམ་གང་ནམ་གང་བ་དེ་ནས་ཨ་ནི་ཅིག་ནི་མཐར་ཐུག་པའི་གི་འབྲས་བུ་དེ་ཐོབ་ཀྱི་དེ་ནི་ག་རེ་ཆོས་ཐམས་ཅད་མངོན་སུམ་རྣམ་མཁྱེན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་ནས་ངེས་ཀྱི། དེ་འདྲ་གི་དཀོན་མཆོག་ཅིག་ལ་སངས་རྒྱས་དཀོན་མཆོག་ལ། དེ་ལྟ་བུའི་སངས་རྒྱས་དཀོན་མཆོག་དེ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་ནས་ཡོང་དགོས་ཀྱི་ཡོད་རེད། ད་ང་ཚོ་གཉིས་སྣང་དང་བདེན་སྣང་གི་ཐོག་ནས་བསམ་བཏང་བ་ཡིན་ན་ཚེ་གཅིག་ལུས་གཅིག་གི་ཐོག་ནས་མཇལ་ཐུབ་ལབ་ཡོད་རེད། མདོ་ལ་སོགས་པ་དེ་ཚོ་བྲིས་ཏེ་བསྐལ་པ་གྲངས་མེད་གསུམ་དུ་འདུག་ཅེས་ཚོགས་བསགས་ཡོང་དགོས་ཡ་གི་གནད་དོན་ཆགས་ཡོད་རེད། སྐྱེ་བ་སྔ་ཕྱི་མེད་ན་བསྐལ་པ་གྲངས་མེད་གསུམ་ཚོགས་ག་རེ་བསགས་ཡོད། དེ་འདྲ་སོང་ཙང་ཨ་ནི་ཅི། སྐྱེ་བ་སྔ་ཕྱི་ཟེར་བ་དེ། ཁས་ལེན་མ་བྱས་ཀྱི་ཐོག་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་ཅིག་རྣམ་གཞག་ནང་གི་བཤད་མཁན་གཞུང་དེ་འདྲ་གི་གཞུང་ཟེར་ན་ལྟས་ངན་གྱི་རྣམ་རྟོག་སྣང་ཡ་སྐད་ཆ་ཆགས་ཡོད་རེད། ཡིན་ནའང་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ནང་ཅིག་ད་ག་རེ་ལབ་དགོས་ཀྱི། སྐྱེ་བ་སྔ་ཕྱི་དང་དེ་སྐད་བྲིས་དུས་སོ་སོའི་སྡུག་དགོས་ལས་ན་རྒྱུ་སྒྲུབ་རྒྱུ་མཚན་ནང་དེ་མི་ནི་ངོ་སྤྲོད་བྱས་མི་ཐུབ་ཀྱི་རེད། ཨ་ནི་སྐྱེ་བ་སྔ་ཕྱི་གི་རྣམ་གཞག་དེ་ཚོ་དང་མི་དགོས་ཐོག་ནས་ཨ་ནི་ནང་པ་སངས་རྒྱས་པའི་གི་ཆོས་ལུགས་ཅིག་བྱེད་ཀྱི་ཡིན་མདོག་མདོག་ངས་རྣམ་རྟོག་སྣང་མཁན་དེ་མགོ་ནང་ལོགས་ལ་མ་དེ་འདྲ་མང་པོ་སླེབས་ཡོང་འདུག་ས་དེར། འོ་ནི་ཡ་ད་ཁོ་གནད་འགག་གང་ཡོད་མ་རེད། མགོ་ནས་མ་དེ་འདྲ་སླེབས་ཡོང་ཡོད་རེད། དེ་ཚོ་གྲས་དུ་ཁྱད་པར་དེ་ཟབ་ཏུ་བྱེད་དགོས་རེད། ཁ་ནས་ཡོང་ཚད་དེ་སྐད་ཆ་ཆགས་ཀྱི་ཡོད་མ་རེད། ཆོས་ལུགས་ཀྱི་སྐད་ཆ་ཆགས་ཀྱི་ཡོད་མ་རེད། བྱས་ཙང་དེ་འདྲ་སོང་ཙང་སྤྱིར་བཏང་སྐད་ཆ་དེ་ཚོ་གྲས་དེ་ཆོས་ལུགས་ལ་ཤ་ཚ་ན་ད་དེ་འདྲ་ཅིག་ཡིན་མདོག་མདོག་ན་ཡིན་གྱི་དེ་ཡིན་ན་སྐད་ཆ་ཆགས་ཀྱི་ཡོད་ས་ང་དྲན་མི་འདུག་ཟེར་རྣམ་པ་ཚོ་དེ་ཅིག་བརྗོད་འདོད་བྱུང་། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ད་གོང་དུ་རྒན་ཁོང་གི་གསུང་བཤད་དེ་རིང་པོ་ཅིག་རེད་ཤག་དེའི་འགྲེལ་བཤད་དེ་ཡང་ངས་ཏོག་ཙམ་རིང་པོ་འདྲ་བོ་ཆགས་སོང་། དེ་འདྲ་སོང་ཙང་ཨ་ནི་མཚམས་འདིར་བཞག་ཡིན། ཨ་ནི་ང་ཚོ་མུ་མཐུད་ནས་ཨ་ནི་རྗེས་མའི་གི་ལེ་ཚན་གྱི་ཐོག་ནས་ཨ་ནི་ཅིག་སྐྱེ་བ་སྔ་ཕྱི་དང་འབྲེལ་ང་ཚོས་ད་སྐད་ཆ་མུ་མཐུད་ཚུར་རུག་གི་ཡིན་ཟེར། ད་ལྟ་མི་ཚོ་གི་བསམ་ཚུལ་ག་རེ་ཡོད། ག་བ་ཡོད། ག་རེ་ཡོད། བསམ་ཚུལ་ག་ཚོད་ག་ཚོད་ཡོད་དེ་ཚང་མ་ཚུར་རུག་ཨ་ནི་མཐའ་མཇུག་ནང་ལོགས་ནས་ང་ཚོས་སྡོམ་ཅིག་རྒྱག་ཐུབ་ཀྱི་འདུག་ཡ་ཅིག་ལྟ་ཡ་ཡིན་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཡ། ག་རེ་ལབ་དགོས་ཀྱི་རེད། འདི་ཡི་གི་རྗེས་མ་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་བརྙན་ཆུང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 ་ཁ་ཤས་ཅིག་ཡོད། དེ་སྐད་བྲིས་ཏེ་རྣམ་པ་ཚོ་གིས་ཅིག་གཟིགས་དང་། དེ་ཚོ་བྲིས་ཏེ་ང་ཚོས་ཁོ་ཚོས་ག་རེ་བཤད་ཡོད་དེ་སྐད་བྲིས་ཏེ་བློ་ལ་འཇགས། མཐའ་མའི་མཐའ་མཇུག་ནས་ང་ཚོས་སྡོམ་ཅིག་རྒྱག་ཡ་ཡིན་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། མེད་པ་རེད་ཟེར་ཡ་དེ་ལབ་ཡ་དེ་པགས་པ་ཆེན་པོའི་ཐོག་ནས་ལབ་ཡ་ཡོད་ལ་མ་རེད། བྱས་ན་མེད་པ་རེད་པས་ཟེར་ན། སྐྱེ་བ་སྔ་ཕྱི་མེད་པ་དེ་ངས་མངོན་སུམ་ཐོག་ནས་ཤེས་ཡོད་མ་རེད། རྗེས་དཔག་ཐོག་ནས་ཤེས་ཡོད་ལ་མ་རེད། དེ་གང་ཡང་ཤེས་མེད་པ་ཡིན་ཙང་ནི་ངས་ཀྱི་མི་གཞན་པའི་ཆེད་ལ་སྐྱེ་བ་སྔ་ཕྱི་ཡོད་པ་རེད་ཟེར་ནས་བཤད་ཡ་ཡོད་མ་རེད་ཟེར་ནས་བཤད་ཡ་གི་ཚིག་ཐག་ཆོད་པའི་ཐོག་ནས་བཤད་ཡ་གི་སྤོབས་པ་དང་ག་ཟེར་དགོས་རེད། ཐོབ་ཐང་ཟེར་དགོས་རེད། ཡ་འགན་ཟེར་དགོས་དེ་ཡོད་ལ་མ་རེད། ད་འོ་ན་ངས་ག་རེ་དྲན་དགོས་རེད་ཟེར་ན། ངས་མི་ཚེ་གཅིག་ལ་དཔེ་ཆ་བལྟས་པ་ཡིན་ཙང་ནས་སྐྱེ་བ་སྔ་ཕྱི་ཡོད་པ་དེ་ངས་ངོས་འཛིན་བྱེད་དགོས་རེད། དེ་ད་མི་ལ་བཤད་ན་ངས་ག་རེ་བཟོ་བཤད་དགོས་རེད་ཟེར་ན། ནང་བསྟན་རིག་པའི་གཞུང་ལུགས་ཀྱི་ནང་ལོགས་ལ་སྐྱེ་བ་སྔ་ཕྱི་ཡོད་ཅེས་ནས་བཤད་ཡོད་རེད། དེ་ལ་ལོ་རྒྱུས་རང་བཞིན་གྱི་ཐོག་ནས་བཤད་སྟངས་གཅིག་ཨ་ནི་ལུང་གི་ཐོག་ནས་བཤད་སྟངས་གཉིས། རིགས་པའི་ཐོག་ནས་བཤད་སྟངས་གསུམ། དཔེ་མཚོན་གྱི་ཐོག་ནས་བཤད་སྟངས་བཞི་དེ་འདྲ་བྱས་ནས་བཤད་དགོས། ཡིན་ན། གནད་འགག་ཐུག་ས་དེ་འདྲ་རྡོག་རྡོག་དེ་ག་རེ་ཟེར་ན། ཕ་མེས་ཀྱི་མ་བརྒྱུད་གཏོང་བྱས་བཞག་མཁན་གྱི་རིགས་རྫས་ཕྲ་ཕུང་དེ་ཨིན་ཇི་སྐད་ལ་ང་ཚོ་སེལ་ཟེར་མ་བཏང་ཡོང་བ་དེ་རེད། པ་ཕའི་ཕྱོགས་ནས་སི་པརམ་སེལ་བཏང་ཡོང་གི་རེད། ཨ་མའི་ཕྱོགས་ནས་ཨེག་སེལ་བཏང་ཡོང་གི་རེད། དེ་བཏང་ཡོང་དུས་ཙམ་པ་པགས་པའི་ཕྱོགས་ཀྱི་མར་བཏང་ཡོང་གི་སི་པོན་སེལ་དེ། ཁོ་ཕྲ་ཕུང་དེ། འགུལ་སྐྱོད་བྱས་ནས་འགུལ་བཞིན་པ་འགྲོ་བཞིན་པ་མི་གི་རྒྱུག་འགྲོ་ཡ་དེ་ཨ་མའི་མངལ་ནང་ལ་ཡར་འཛུལ་འགྲོ་ཡ་དང་ཁོ་འགུལ་སྐྱོད་རྒྱག་གི་རྒྱག་གི་གསོན་པོ་ཁོ་རང་ཕྲ་ཕུང་གསོན་པོ་ཅིག་ཡར་འཛུལ་འགྲོ་གི་ཡོད་པ། དེ་ང་ཚོ་མིག་རྗེན་པ་གི་མཐོང་མ་ཐུབ་ན་ཡང་ཕྲ་མཐོང་ཆེ་ཤེལ་ནང་ལ་གསལ་པོ་མཐོང་ཚར་བ་རེད་པ། ད་དེ་འདྲས་ཅིག་མཐོང་གི་མཐོང་གི་ལ་ཡ་འདི་ལ་ཡ་རྩོད་པ་རྒྱག་བསྡད་ས་འདྲ་པོ་ཅིག་དང་མ་རེད་ཟེར་ས་འདྲ་པོ་ཅིག་གང་ཡང་ལྷག་ཡོད་མ་རེད། ཕྲ་ཕུང་གསོན་པོ་ཅིག་མི་གི་འཛུལ་ཚར་ནས་ཛ་གོ་ཊི་ཟེར་དུས་ཙམ་པ། ཨ་མའི་མངལ་འདི་ཕྲ་ཕུང་བཏང་ཡོང་ཁོ་གཉིས་ཕྲ་ཕུང་གཉིས་ཡར་ཚུར་འདི་ནི་འདི་ཕྲ་ཕུང་འདི་གསོན་པོ་རང་རེད། གསོན་པོ་རང་རེད། འགུལ་བཞིན་པ་རང་རེད། ཁོ་ལ་ཚེ་སྲོག་གི་ཁྱད་ཆོས་ཚང་མ་ཡོད་བསྡད་པ་རེད། འདི་ཆེར་ཆེར་ཡར་འགྲོ་ནས་མི་ཡིན་ན་མི་ཆགས། དུད་འགྲོ་གི་དེ་ཡིན་ན་དུད་འགྲོ་སོ་སོ་སོ་གི་དེ་ཆགས་བསྡད་པ་རེད། སྲོག་ཆགས་ཚང་མ་གི་ཁོ་རང་གི་འགྱུར་ལྡོག་བྱེད་ཡ་དེ་ཕྲ་ཕུང་གི་བརྒྱུད་ནས་ས་བོན་གྱི་བརྒྱུད་ནས་མར་འགྱུར་ལྡོག་བྱེད་ཡ་དེ་ཚང་མ་གི་འགྲོ་སྟངས་ཆགས་བསྡད་ཡོད་རེད། སྐྱེ་དངོས་བཅུ་ཡི་འགྲོ་སྟངས་ཀྱི་འགྲོ་ལུགས་དེ་ག་རང་རེད། དེ་དེ་འདྲས་ཀྱི་འགྲོ་སྟངས་འགྱུར་ལྡོག་བྱེད་ཡ་ཡོད་གི་ཡོད་གི་ལ་ཡ། ད་མི་གཞན་པ་ཞིག་ཤི་ནས་རྣམ་ཤེས་ཀྱིས་དེ་ནས་བར་དོ་ནས་སྐོར་ར་བརྒྱབ་ནས་དེ་ནས་ཚུར་འཛུལ་དེ་འཛུལ་སུས་མཐོང་བ་རེད་ད། དཔང་རྟགས་ག་གུ་ཚོད་ཡོད་མ་རེད། སྔས་མ་མི་དེ་ཚོ་གིས་དེ་ཚོད་དཔག་བྱས་བཞག་འགྲོ་རྒྱུ་རེད་བ། ད་འདི་ཚོ་སྔས་མ་གི་རིག་གནས་རྙིང་པ་ཅིག་དང་ད་ལྟ་དུས་རབས་21པ་གི་འཕྲུལ་ལས་ཚན་རིག་བརྟག་དཔྱད་ཡག་པོ་བྱས་འདི་གཉིས་བར་བསྡུར་ཡོང་གི་ཡིན་ཟེར་ལབ་ན། དེ་གཉིས་བརྩི་ཡོང་ཡ་གལ་ཡོད་མ་རེད་ད། ང་སྒེར་གྱི་ཐོག་ནས། ད་མི་གཞན་པ་ཞིག་ཤི་ནས་རྣམ་ཤེས་ཀྱིས་དེ་ནས་བར་དོ་ནས་སྐོར་ར་བརྒྱབ་ནས་དེ་ནས་ཚུར་འཛུལ་ཡོང་དེ་འཛུལ་སུས་མཐོང་བ་རེད་ད། དཔང་རྟགས་ག་གུ་ཚོད་ཡོད་མ་རེད། སྔས་མ་མི་དེ་ཚོ་གིས་དེ་ཚོད་དཔག་བྱས་བཞག་འགྲོ་རྒྱུ་རེད་བ། དགེ་བཤེས་ལོ་མར་ཚ་ཆུ་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་ལ་ཡིད་ཆེས་མི་འདུག་བ། ཡིན་པ་ཡིན་ནའང་བོང་རྫི་གི་ལྕགས་རྫི་ཞིག་ནས་གི་ནུབ་ཕྱོགས་པ་གི་ཚན་རིག་པ་དེ་ཚོས་སྐྱེ་བ་སྔ་ཕྱི་ཡོད་མེད་ལ་རྩིས་རྒྱག་གི་ཡོད་མ་རེད་ཟེར་ནས་གི་ལྕགས་རྫི་ལོ་མ་གང་བཤད་ནས་འགྲོ་གི་འདུག་ནུབ་ཕྱོགས་ཀྱི་ཚན་རིག་ཞིབ་འཇུག་པ་ཅིག་གིས་སྐྱེ་བ་སྔ་ཕྱི་ཟེར་གོ་འདི་ལ་ཞིབ་འཇུག་ར་བྱས་ཡོད་མ་རེད། ཞིབ་འཇུག་བྱས་ར་མ་རེད། སྡོམ་ཚིག་ར་ཡོད་མ་རེད། དེ་དངོས་གནས་བོང་རྫི་འདི་ཧམ་པ་ད་ཚ་བོ་རེད། ནུབ་ཕྱོགས་པ་གི་ཚན་རིག་པ་འདི་ཚོས་སྐྱེ་བ་སྔ་ཕྱི་ཡོད་མེད་ལ་ཞིབ་འཇུག་བྱས་ཡོད་མ་རེད་ཟེར་གི་འདུག་སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་འདི་ལ་ཚན་རིག་པ་ཡིན་པ་ཡིན་ན་ཞིབ་འཇུག་བྱེད་ས་གི་གཙོ་བོ་དང་ཨ་མ་གཅིག་ཆགས་བསྡད་ཡོད་རེད། ནུབ་ཕྱོགས་པ་ཚན་རིག་པ་འདི་ཚོས་སྐྱེ་བ་སྔ་ཕྱི་ལ་ཞིབ་འཇུག་བྱས་པ་ཙམ་ཞིག་མ་ཟད། ཚན་རིག་པ་མང་པོ་སྐྱེ་བ་སྔ་ཕྱི་ཡོད་པ་ལ་རྩ་བ་ཉིད་ནས་གི་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ཚན་རིག་པ་གི་ནང་ལོགས་ནས་གི་ཡིན་པ་ཡིན་ན་སྐྱེ་བ་སྔ་ཕྱི་ཡོད་པ་ལ་མཐའ་གཅིག་ཏུ་ཡིད་ཆེས་བྱེད་མཁན་གཅིག་ཡང་ཡོད་ཀྱི་ཡོད་མ་རེད། གཅིག་ཡང་ཡིད་ཆེས་མི་བྱེད་དགོས་ཡ་གི་རྒྱུ་མཚན་ག་བ་འགྲོ་གི་ཡོད་རེད་ཟེར་བ་ཡིན་ན། ཚན་རིག་གི་སྒང་ནས་གི་སྐྱེ་བ་སྔ་ཕྱི་ཡོད་པ་དང་མེད་པ་གི་དཔང་རྟགས་ད་ལྟ་བར་དུ་རྩ་བ་ཉིད་ནས་གི་རག་གི། ཐག་བཅད་ཐུབ་པའི་དང་གཙང་མ་བཟོ་ཐུབ་པའི་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ག་རེ་བྱས་ནས་ལབ་པ་ཡིན་པ་ཡིན་ན། སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ནས་ལབ་དགོས་བྱུང་བ་ཡིན་པ་ཡིན་ན་ཡང་། གནས་ཚུལ་མང་པོ་ཅིག་ལ་འགྲེལ་བཤད་རྒྱག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། མི་གཅིག་གི་མགོ་ཡི་ཀླད་པ་དང་དབང་རྩ། ཕྱོགས་གཅིག་གི་ཐོག་ལ་འགྲེལ་བཤད་བརྒྱབ་པའི་ཐོག་ནས་སྐྱེ་བ་སྔ་ཕྱི་མི་འདུག་ཟེར་བཤད་དགོས་བྱུང་ན། དེ་དངོས་ཡོད་གནས་ཚུལ་མང་པོ་ཅིག་དང་འགལ་འགྲོ་གི་ཡོད་རེད་ལ། དངོས་ཡོད་གནས་ཚུལ་མང་པོ་ཅིག་ལ་འགྲེལ་བཤད་རྒྱག་མ་ཐུབ་པའི་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཅིག་གི་ཐོག་ནས་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ག་ཚོད་མ་ག་ཚོད་བཤད་ན་ཡང་ཁུངས་འཁྱོལ་ཐུབ་པའི་དཀའ་ལས་ཁག་པོ་ཞེ་དྲག་རེད། གཅིག་བྱས། གཉིས་པ་དེ། སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ལབ་དགོས་བྱུང་བ་ཡིན་པ་ཡིན་ན་ཡང་། ཞིབ་འཇུག་མང་པོ་ཅིག་གནང་། ཞིབ་འཇུག་མཐིལ་ཕྱིན་པ་ཅིག་གནང་བའི་ཐོག་ནས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་དགོས་ཀྱི་ཡོད་རེད་མ་གཏོགས་པ་གི། ང་ཚོ་ནང་པ་ཡིན། སྐྱེ་བ་སྔ་ཕྱི་ཡོད་དང་ཡོད། སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡིན། སྐྱེ་བ་སྔ་ཕྱི་མེད་ན་ཚར་ཚར་རེད་ཟེར་ནས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཀོད་ཤོག་ལབ་དེ་ཡིན་པའི་ཕྱིར་མ་ཡིན་པའི་ཕྱིར་ཟེར། རིགས་པ་སྔ་མ་སྔོན་དུ་སོང་བ་ཡིན་ཏེ་རིགས་པ་ཡིན་པའི་ཕྱིར་ཟེར། དེ་འདྲའི་གི་ལས་སླ་བོ་ཅིག་གི་ཐོག་ནས། སྐྱེ་བ་སྔ་ཕྱི་ཡོད་པར་སྒྲུབ་པ་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་གཅིག་པུ་གིས་ཁུངས་འཁྱོལ་གྱི་ཡོད་མ་རེད། བྱས་ཙང་ཐག་གཅོད་ཐུབ་ཡས་དང་གཙང་མ་བཟོ་ཐུབ་ཡས་དེ་དཀའ་ལས་ཁག་པོ། རྣམ་པ་ཚོ་གོང་གི་ད་བརྙན་ཁ་ཅིག་དེ་གཟིགས་སོང་ཨ། སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ཉེ་རབས་ཀྱི་ཆ་ནས་བསམ་ཚུལ་བྱུང་བཞིན་བརྙན་ཁ་ཅིག་རེད། དེ་མ་ཚད་ཀྱི་བརྙན་ཁ་མང་པོ་ཅིག་ཡོད་རེད། ཡིན་ནའང་དེ་གས་དང་འབྲེལ་གྱི་ང་ཚོ་ལ་བསམ་ཚུལ་ཡོད་རེད། རྣམ་པ་ཚོ་ལ་བསམ་ཚུལ་ཡོད་རེད། ང་ལ་ཡང་བསམ་ཚུལ་ཡོད་རེད། དེ་གས་དེ་ད་རིང་ང་ཚོ་ཆ་ཤས་ནང་ཡང་གི་བརྙན་དེ་རིང་དྲགས་ཀྱི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་མཚམས་འདིར་བཞག་ཡིན། རྣམ་པ་ཚང་མ་གིས་ད་གོང་དུ་ངས་སྐྱེ་བ་སྔ་ཕྱི་དང་འབྲེལ་གྱི་ཡང་སྲིད་རུང་གི་ཆ་ནས་ལྔ། ནས་ལྔ་གི་ཐོག་ནས་མཐའ་མ་དེ་སྐྱེ་བ་སྔ་ཕྱི་ངས་ཡོད་ཡིན་ན་མེད་ན་ཀ་མེད་ཅིག་ཡོད་ན་ཡོད་མེད་ན་མེད་ཟེར་གྱི་བསམ་སྟངས་ཅིག་འདུག་དེ་བསམ་དེ་སེམས་ཅན་དུད་འགྲོ་གི་བསམ་རེད་ད། དེ་ག་རེ་ཟེར་ན་ཁོ་བསམ་བཏང་ཡག་གི་ཁོ་དེ་སྟོབས་ཤུགས་ནང་ཆོད་མེད་རེད། དེ་སེམས་ཅན་དུད་འགྲོ་གི་བསམ་པ་རེད། དེ་ཡོད་ན་ཡོད་མེད་ན་མེད་ཟེར་དེ་གི་ཁྱོད་ཕྱི་ལོགས་ཀྱི་གནས་ཚུལ་ཧ་གོ་གི་ཡོད་མ་རེད། དེ་འདྲ་སོང་ཙང་སྐྱེ་བ་སྔ་ཕྱི་ཡོད་ཟེར་གྱི་ཇུས་གཏོགས་བྱེད་མཁན་རྣམ་པ་ཚང་མ་ནང་ལ་ངའི་ངོས་ནས་དགའ་བསུ་དང་། སྐྱེ་བ་སྔ་ཕྱི་མེད་ཟེར་གྱི་གསུང་མཁན་རྣམ་པ་ཚང་མ་གི་ཆ་ཤས་ནང་གི་ཚང་མ་ལ་ཡང་ངའི་ངོས་ནས་དགའ་བསུ་ཡོད། གང་ལྟར་ཀྱང་སྐྱེ་བ་སྔ་ཕྱི་ཡོད་ནི་མེད་ནི་ཧ་མ་གི་ཚིག་ངས་གང་བཤད་ད་ག་ལ་གི་ཡོད་ན་ཡོད་མེད་ན་མེད་ཟེར་བསམ་དང་དེ་བསམ་དུ་སེམས་ཅན་དུད་འགྲོ་གི་བསམ་རེད། སེམས་ཅན་དེ་སྐད་དྲིས་དུས་ན་ངས་དགག་པ་མཐའ་གཅིག་ཏུ་ཡོད། འགྲོ་བ་མི་ཡི་གི་སྐྱེ་བ་ནས་སྐྱེ་དགོས་ཆོག་གི་མི་འདུག་ཟེར། འོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་ཚང་མ་ནས་ཡ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་བྱིན་རླབས་འཇུག་པར་ཤོག་ཟེར་འདིར་བྱ་ཡིན།